ནི་གཙོ་བོ་དབུས་གཞོན་ནུ་གི་ཚོགས་གཙོ་མགོན་པོ་དོན་གྲུབ་ལགས། ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་གཙོས་པའི་དབུས་གཞོན་ནུ་གི་རྒྱུན་ལས་ཡོངས་ལ་ཨ་ནི་སོ་སོ་རང་ཉིད་འབྲེལ་བ་བྱེད་ཀྱི་རེད། ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཙམ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལན་གྱི་ཞི་བའི་གོམ་བགྲོད་དེ་ཨ་ནི་དབུས་གཞོན་ནུ་གི་འགོ་ཁྲིད་འོག་ལ་གནང་བ་ཡིན་སོང་ཙང་ཨ་ནི་རྣམ་པ་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱིས་འདི་ནང་ལ་མཉམ་ཞུགས་གནང་བ་ལ་སྙིང་རུས་རིག་པ་དེ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་རིང་འདིར་བཅར་དགོས་པའི་རྒྱུ་མཚན་གཙོ་བོ་དེ་ང་ཚོ་དེང་སང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་མ་སོང་ཙང་སྤྱི་ཚོགས་དྲ་རྒྱ་གི་ཚོགས་པ་དེ་ཡོད་རེད། བོད་རྒྱལ་ལོ་ཟེར། ད་འདི་ནང་ཚོགས་པ་འདི་ནང་མཉམ་ཞུགས་གནང་མཁན་བོད་རིགས་སྤུན་ཟླ་མང་ཆེ་བ་ཅིག་ད་འཛམ་བུ་གླིང་ཡུལ་གྲུ་ག་ས་གང་ལ་ཁ་ཐོར་བྱུང་མཁན་རེད། ཨ་ནི་རྣམ་པ་ཚོ་ཁ་སང་ཕྱི་ཟླ་4་པའི་ཏ་རིག་29་ར་29་ནས་འགོ་བཙུགས་ནས་བཟུང་སྟེ་ང་ཚོའི་ཚོགས་པ་ནང་ལ་ཡ་ཅིག་རྣམ་པ་ཚོ་གི་ཆེད་དུ་རྒྱབ་སྐྱོར་གྱི་ཆེད་དུ་དཔལ་འབྱོར་འདུ་འགོད་ཀྱི་ལས་རིམ་སོགས་ཀ་ས་ལས་འགུལ་བརྩམས་པ་རེད། ཨ་ནི་ཁོ་རང་ཚོའི་ཚོགས་མི་མང་ཆེ་བ་ཅིག་གསུང་ཡ་ག་རེ་གསུང་གི་འདུག་ཞུ་བ་ཞིག་ཡིན་ན། ད་ལན་དཔལ་འབྱོར་འདུ་འགོད་གནང་བཞིན་པའི་དཔལ་འབྱོར་ག་རེ་བྱུང་བ་དེ། ས་གནས་ས་ཐོག་ལ་བཅར་བྱས་རྣམ་པ་ཚོར་ཐད་ཀར་འབྲེལ་བ་ཞུས་བྱས། རྣམ་པ་ཚོ་ལ་ཅིག་གི་ཁ་ཡོད་ལག་ཡོད་ཀྱི་རྣམ་པ་ཚོ་ལ་ཅིག་ཤེས་ཡོན་སྤྲོད་ཡ་དེ། ཨ་ནི་བཀའ་དྲིན་ལན་ཅིག་ཞུ་དགོས་འདུག་ཨ་ནི་འདི་བྱས་ཙང་ང་ཚོ་ཨ་ནི་ད་རྒྱ་གར་ལ་བཞུགས་མཁན་གྱི་ད་བོད་མི་གི་ད་བོད་རྒྱལ་ལོ་ཚོགས་པ་ནང་ལ་ང་རང་ཆ་བཞག་པ་ཡིན་ན་ད་རྣམ་པ་ཚོ་གི་གོམ་བགྲོད་གནང་ས་གི་ས་གནས་ཐག་ཉེ་ཤོས་ང་ཆགས་ཀྱི་འདུག་དེ་ནས་མ་སོང་ན་ང་ལ་གོ་ལོ་བྱས། ཁྱེད་རང་གི་འགྲོ་སོང་ཡག་པོ་འདུག་ཁྱེད་རང་ཕ་གིར་ཕྱིན་རྗེས་ཨ་ནི་གོམ་བགྲོད་སྤེལ་མཁན་ཚོ་གི་འགྲོ་དེ་འདྲ་ཞུས་ཏེ་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་དང་ཨ་ནི་བཀའ་དྲིན་ཆེ་ཆེ་དེ་འདྲ་ཞུ་དགོས་འདུག་ཞུ་འདོད་བྱས་པ་རེད། ཞུ་འདོད་བྱས་དུས་མཐའ་མའི་ཐག་གཅོད་ཐག་གཅོད་འགྲོ་འདི་ད་ད་རེས་དཔལ་འབྱོར་འདུ་འགོད་ག་རེ་བྱས་པ་གང་བྱུང་བ་འདི་ཨ་ནི་རྣམ་པ་ཚོ་ལ་ཡ་ཅིག་གི་ཤོག་བྱ་ཅིག་དང་ཨ་ནི་ཁ་བཏགས་རེ་རེ་ཅིག་རེ་རེ་ཅིག་ཕུལ་ཡ་ཐག་གཅོད་བྱུང་སོང་། འདི་ཡིན་པ་སོང་ཙང་ད། འཛམ་བུ་གླིང་གི་ད་གི་ས་གནས་མང་པོ་ཞིག་ལ་གནས་ཚུལ་གནང་གི་ཡོད་པ་སོང་ཙང་གནས་ཚུལ་གནང་མཁན་ཚོ་གི་ས་གནས་ཚོ་གི་ངེད་ཀྱི་ནི་དངུལ་བྱུང་བྱ་བ་དེ་ཐོ་ཅིག་ཡོད། དེ་རྣམ་པ་ཚོ་གི་ཡོད་ལ་ཡ་ཅིག་གི་རོབ་ཅིག་གི་རྣམ་པ་ཚོ་གི་དེ་མ་ད་རོབ་ཅིག་ཤོར་ཟེར་བ་རེད། ས་གནས་དང་པོ་དེ་USA་ཨ་རི་ཁ་ཡིན་པ། ཨ་རི་ནས་ཨ་རི་གི་ཌོ་ལར་2546། ཨ་ནི་རྒྱ་གར་དངུལ་ལ་ཕབ་དུས་པ་ལ་2,07,7906་ཆགས་ཀྱི་ཡོད་པ། དེ་ནང་བཞིན་ཁེ་ན་ཌ་ས་གནས་བཞུགས་མཁན་ཨ་ནི་བོད་རིགས་སྤུན་ཟླ་ཚོ་གི་རྣམ་པ་ཚོ་གི་ཆེད་དུ་ཡ་དཔལ་འབྱོར་འདུ་འགོད་གནང་བཞག་པ་དེ་ཨ་རིའི་ཌོ་ལར་ཁེ་ན་ཌན་ཌོ་ལར་1005། དེ་རྒྱ་གར་དངུལ་ལ་ཕབ་དུས་པ་ལ་ཁྲི་དྲུག་དང་བདུན་བརྒྱ། ཨ་ནི་63་ཆགས་བསྡད་འདུག་ཨ་ནི་ས་གནས་ཡུ་རོབ་སུད་སི་གི་ས་གནས་སུད་སི་ལ་བཞུགས་མཁན་ཚོ་གིས་སུད་སི་གི་ཕྲེང་400། དེ་རྒྱ་གར་དངུལ་ལ་ཕབ་དུས་པ་ལ་38900་ཆགས་ཡོད་འདུག་དེ་ག་ནང་བཞིན་ས་གནས་ཡུ་རོབ་སྦེལ་ཇམ་ལ་བཞུགས་མཁན་རྣམ་པ་ཚོ་གིས་ཆེད་དུ་ཡ་དངུལ་བསྡུ་རུབ་གནང་བཞག་པ་དེ་ཡུ་རོ་338་དང་ཚེག་90། དེ་རྒྱ་གར་དངུལ་ལ་ཕབ་དུས་ག་ལ། 29157་དང་པེ་95། དེ་ག་ནང་བཞིན་ཕ་རན་སི་ནས་ཨ་ནི་བཞུགས་མཁན་ཚོ་གི་རྣམ་ཚོའི་ཆེད་དུ་ཡུ་རོ་300་དང་ཚེག་6། དེ་རྒྱ་གར་དངུལ་ལ་ཕབ་དུས་ག་ལ་26777་དང་པེ་64། དེ་ནས་ཨ་ནི་ང་ཚོ་རྒྱ་གར་རེད། རྒྱ་གར་གྱི་ལྷོ་དེ་ནང་ལ་ཡ་བལ་ཡུལ་བྱས། སྤོག་ར་བྱས། དེ་ནང་ལ་ཚོགས་མི་གཅིག་ཐའེ་ཝན་ནས་ཡོད་རེད། ཚོགས་མི་གཅིག་ཨི་ཊ་ལི་བཞུགས་མཁན་ཡོད་རེད། ཁོ་རང་ཚོ་གི་དངུལ་དེ་ང་ཚོ་ཐད་ཀར་དུ་བཏང་ཡོད་མ་སོང་ཙང་ངས་ཐོ་དེ་རྒྱ་གར་ནང་བཀོད་བཞག་ཡོད་རེད། རྒྱ་གར་ནང་ལ་དངུལ་བསྡུ་རུབ་གནང་བ་དེ་38577། ཁྱོན་བསྡོམས་པས་རྣམ་པ་ཚོ་གི་རྒྱབ་སྐྱོར་གྱི་རྣམ་པའི་ཚུལ་དུ་402081་དང་པེ་95་དེ་འདྲ་ཞིག་བྱུང་ཤག་འདི་རྣམ་པ་ཚོ་ལ་ཡ་ཅིག་གི་མི་རེ་རེ་ལ་ཡ་ཕུལ་དགོས་དུས་གང་དེ་ནི་མི་རེ་རེ་ལ་ཡ་ཅིག་གི་རྒྱ་གར་སྒོར་མོ་5000་རེ་རེ་དང་ནི་དེ་དག་ཅིག་གི་རྣམ་པ་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ། དེ་འདྲ་ཕུལ་ཡ་ཐག་ཆོད་བྱུང་སོང་། ནི་སོ་སོ་རང་ཉིད་དངོས་སུ་རྣམ་པ་ཚོའི་མཆོད་རྟེན་ལ་དེ་བཅར་ཡ་རག་པ་རེད། སྐལ་བ་བཟང་པོ་དང་ནི་ཅིག་དེ་དག་གི་ང་ཚོ་ཐུགས་ཀྱི་ཐུགས་བསམ་པ་ཐུགས་ཀྱི་ཡོད་པའི་བྱས་པ་དེ་ང་ཚོས་ཀྱི་ཏན་ཏན་དེ་རུ་ཞིག་བྱས་པ་དེ་ག་ཡོད་ཀྱི་མ་རེད། རྣམ་པ་ཚོས་ཐུགས་ཀྱི་ཐུགས་བསམ་པ་ཧ་ལས་པའི་གི་ད་དངོས་གནས་སྤུས་ལེགས་ལ་མ་བརྩིས་ན་ཞིག་ཡོད་པ་རེད། དེ་ལ་ཡང་སླར་ཡང་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། འདི་ཚར་སོང་ན་ནི་ཚོགས་གཙོ་ལགས་ལ་གོ་སྒྲིག་བྱས་ཏེ་གི་དེ་ལྟར་ཟེར་བའི།